ཤ་ཚུ་ཙམ་གྱི་ཡུལ་གྱི་ཨ་མའི་གི་རི་དྭགས་རོ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་སྨྱུག་ཚོགས་པའི་གོ་སྒྲིག་འོག་རྡ་རམ་ས་ལ་མེག་ལོར་གྷན་ཇི་གི་སྦག་སུ་གསོལ་མགྲོན་ཁང་གི་མདུན་ཐང་དུ་ཕྱི་ཟླ་11པའི་ཚེས་29ནས་བཟུང་ཁ་སང་ཕྱི་ཟླ་12པའི་ཚེས་1བར་ཁྱོན་ཉིན་གྲངས་གསུམ་རིང་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཚོགས་ཡོད་པ་དང་འབྲེལ། ཐེངས་འདིའི་སྒྱུ་རྩལ་འདུ་འཛོམས་དེའི་ཐོག་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་བོད་པའི་སྒྱུ་རྩལ་བ་ཁྱོན་30ནས་མཉམ་ཞུགས་གནང་འདུག། ས་འདི་ཕྱི་རྒྱལ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁེ་ན་ཌ་ནས་ཕེབས་ཡོད། ཨོ་སི་ཀྲི་ལི་ཡ་ནས་ཕེབས་ཡོད། ད་ག་ནང་བཞིན་གྱི་ཨ་རི་ནས་ཕེབས་ཡོད་རེད། ཁོ་རང་ཚང་མ་ཞེ་དྲག་དགའ་བོ་བྱུང་ཤག་ཁ་ཤས་དེ་ལ་ལོ་10རྗེས་ལ་ཕེབས་ཤག་ལོ་10རྗེས་ལ་ཕེབས་རྗེས་ཁོ་རང་གི་ག་ཟེར་བ་རེད། ད་ལོ་བཞི་ལྔའི་ལ་དེ་འདྲའི་གཞས་དེ་གའི་བད་ཁོ་ར་ལག་པ་སྐོར་འཆང་མ་འཆང་ཅིག་ད་ཧ་ལམ་འདུག་སེ་མི་ཚེ་དང་གཞས་ཁ་བྲལ་བ་དེ་འདྲ་བྱུང་འདུག་བ་ལ། ད་འདི་ཁོ་རང་ཙམ་མ་རེད། མི་གཞན་པ་དེ་འདྲ་བྱུང་ཤག་ད་ག་ནང་བཞིན་གྱི་དེབ་འབྲི་མཁན་ཡིན་པ་ཡིན་ན་པ་རུབ་ཅིག་ལ་སྔས་མ་དེབ་གཅིག་བྲིས། ཡང་དེབ་གཅིག་བཞག་རྗེས་ད་ཧ་ལམ་སྒྱུ་རྩལ་དང་ཁ་བྲལ་བ་དེ་འདྲ་བྱུང་རྗེས་ཨ་ནི་ད་ད་རེས་དེ་འཛོམས་རྗེས་དེའི་ནང་ལོགས་ལ་ཨ་ནི་སེམས་འགུལ་གསར་བ་དང་སེམས་ཤུགས་གསར་བ་ཞིག་རྙེད་རྗེས་ཨ་ནི་ཕར་ཕྱིན་པའི་རྗེས་ལ་སྒྱུ་རྩལ་གྱི་ལམ་ལ་ཡང་བསྐྱར་འཛུལ་གྱི་ཡིན་ཟེར་དེ་འདྲའི་ཁ་སོ་རེ་ངེས་ཤེས་ཡང་དག་པ་ཞིག་རྙེད་ཤག་ལགས། ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ང་རང་བསམ་པ་ལ། དེ་གོང་ལ་དམིགས་ཡུལ་འཕྲལ་དང་ཕུགས་ཀྱི་དམིགས་ཡུལ་ཁ་སང་ངས་དབུ་འབྱེད་སྐབས་སུ་ཞུས་པ་ནང་བཞིན་གྱི་འཕྲལ་གྱི་དམིགས་ཡུལ་དེ་ག་ལ་གང་འཚམ་འགྲིག་སོང་བསམ་གྱི་འདུག་གང་ལབ་ན་ང་ཚོ་དེ་ཚུར་འཛོམས་རྗེས་སྒྱུ་རྩལ་པ་ཁོ་རང་ཚོ་ལ་ངེས་ཤེས་ག་རེ་རྙེད་འདུག་ཞུས་པ་ཡིན་ན་རེད་བ། སྒྱུ་རྩལ་ལ་ནུས་པ་འདུག་ད་ག་ནང་བཞིན་གྱི་སྒྱུ་རྩལ་ལ་ནུས་པ་འདི་ཨ་ནི་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་བྱས་རྗེས་གཞས་ཚིག་བྲིས་མཁན་གྱིས་གཞས་བྲིས་རེད་བ། ད་ལྟ་ཁོ་རང་ཚོ་ངོ་ཤེས་བྱུང་རྗེས་ཨ་ནི་ད་དེ་ནས་སོ་སོ་སོ་ལ་ཡིད་ཆེས་གསར་པ་ཞིག་རྙེད་རྗེས་ས་ཆ་ལ་ཕར་ཕྱིན་རྗེས་ཨ་ནི་གཞས་བྲིས་མཁན་ཡིན་ན་མུ་མཐུད་ནས་གཞས་རྩོམ་གྱི་ཡིན། ད་ག་ནང་བཞིན་གྱི་སྙན་ངག་བྲིས་མཁན་ཡིན་ན་མུ་མཐུད་ནས་སྙན་ངག་བྲིས་ཀྱི་ཡིན། ད་ག་ནང་བཞིན་གྱི་སོ་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་རབས་གཞོན་པ་ལ་མར་ད་སྒྱུ་རྩལ་གྱི་ལམ་ལུགས་ག་རེ་ཡིན་པ་ཡིན་ན་དེ་བརྒྱུད་སྤེལ་བྱེད་ཀྱི་ཡིན་ཟེར་འདྲས་ཀྱི་ངེས་ཤེས་ཤུགས་ཆེན་པོ་རྙེད་ཤག་རེ་བ་འདི་ད་ལྟ་ད་ག་ཟེར་དགོས་རེད། ང་ཚོ་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ཁ་ཐོར་རང་བཞིན་ཞེ་པོ་ཞིག་རེད་བ། མི་ཚང་མ་རྒྱལ་ཁབ་30ལྷག་ཙམ་ལ་འཐོར་ཡོད་རེད། ད་ག་ནང་བཞིན་སྒྱུ་རྩལ་པ་ལ་འཐོར་བསྡད་ཡོད་རེད་བ། དེ་སོང་ཙང་ད་སྒྱུ་རྩལ་པ་མང་པོ་ཅིག་ལ་སོ་སོ་སོ་ས་ཆ་ཁུག་ཀྱོག་ཅིག་ལ་སོ་སོ་ལས་ཀ་བྱེད་བསྡད་དུས་ཙང་ནས་སྤྱི་ཚོགས་དང་འབྲེལ་བ་མེད་བ། ཨ་ནི་རོགས་དངུལ་ཡོད་པ་ཡིན་ནའི་རོགས་དངུལ་ག་འདྲས་ཐོབ་ཀྱི་ཡོད་མེད་འབྲེལ་བ་ཅིག་ཡོད་མ་རེད་བ། དེ་སོང་དུས་ཙང་འདི་གའི་ཚང་མ་ཚུར་མཉམ་དུ་འཛོམས་རྗེས་ཨ་ནི་ཨར་ཀའུན་སིལ་ཟེར་གི་རེད། སྒྱུ་རྩལ་པའི་མཐུན་ཚོགས་འདྲ་པོ་ཅིག་ཚོགས་ཐུབ་པ་ཡིན་ན། འདི་བརྒྱུད་རྗེས་ཨ་ནི་ག་ཟེར་བ་རེད། ད་རྒྱལ་སྤྱིའི་ནང་ལོགས་ལ་གོ་སྐབས་འདུག་མི་འདུག་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བོད་གཞུང་ཡིན་པ་ཡིན་ནའི་འདྲ་འདུག་ཡང་རོགས་སྐྱོར་གཞན་པ་འདི་གའི་གི་མཐུན་རྐྱེན་སྒྲུབ་སྟངས་འདུག་མཐུན་རྐྱེན་སྒྲུབ་མི་འདུག་གོ་སྐབས་འདུག་མི་འདུག་འདི་འདྲས་ཀྱི་སྡིངས་ཆ་དང་ཨ་ནི་གོ་སྐབས་དང་མཐུན་རྐྱེན་བསྐྲུན་ཡས་ཨ་ནི་གཅིག་གིས་གཅིག་ལ་གོ་རྟོགས་སྤེལ་ཡས་ཆེད་དུ་ད་འདི་འདྲས་ཀྱི་ད་ལྟའི་ཆ་ལ་སྔོན་འགྲོའི་རེ་བ་དེ་འདི་རེད། ད་ཡིན་ནའི་མ་འོངས་པར་འདི་འགྲུབ་མ་འགྲུབ་ཟེར་དེ་ད་མ་འོངས་པའི་འཆར་གཞི་བཟོ་འདྲ་ཅིག་རེད་བ་ལགས། ཨ་ནི་ངའི་རེ་བ་ལ་མི་མང་དཀྱུས་མ་དང་ཨ་ནི་གཞུང་དང་སྒེར་ཚང་མས་ཨ་ནི་སྒྱུ་རྩལ་པ་ལ་རྒྱབ་སྐྱོར་དང་སྒྱུ་རྩལ་གྱི་རྣམ་པ་ལ་ངོས་འཛིན། ད་ག་ནང་བཞིན་སྒྱུ་རྩལ་གྱི་རྣམ་པ་ལ་རིན་ཐང་དེ་ངོས་འཛིན་པ་བྱས་རྗེས་དེ་གས་ལ་ཆེ་མཐོང་དང་གུས་བརྩི་གནང་རོགས་གནང་ཟེར་ཞུ་ཡ་ཡིན། བོད་ཀྱི་སྒྱུ་རྩལ་བའི་དུས་སྟོན་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་བོབ་ཨེན་ཀར་སན་ལགས། དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་དང་མི་མང་100ལྷག་ནས་མཉམ་ཞུགས་གནང་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདས་པའི་ལོ་ངོ་65ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱི་ཚོགས་ཁྱོན་ཡོངས་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དང་འབྲེལ། ཐེངས་འདིའི་ལས་གཞིའི་ཆེད་དུ་བོད་ཀྱི་ཐེབས་རྩ་ཁང་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཀྱིས། བོད་ཀྱི་སྒྱུ་རྩལ་བ་སོ་སོས་ལངས་ཕྱོགས་གང་ཡིན་ལ་ལྟོས་མེད་བོད་དོན་དྲིལ་བསྒྲགས་དང་བོད་དོན་ལ་རྒྱབ་སྐྱོར་ཡོང་ཆེད་ལས་འགུལ་སྤེལ་བ་དེར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱབ་སྐྱོར་ཡོད་ཅིང་། དེ་ཡང་ནུས་པ་མཉམ་སྤུངས་ཀྱི་ངོ་བོ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་མ་ཟད། མ་འོངས་པར་ད་དུང་ཡར་རྒྱས་ཀྱི་ཕྱོགས་སུ་བསྐྱོད་དེ། བོད་རིགས་གཅིག་པུ་མིན་པར་མི་རིགས་གཞན་མང་པོ་ཞིག་ལའང་བོད་དོན་གོ་རྟོགས་སྤེལ་བར་ཐུགས་ཕན་གསོ་རྒྱུ་ཡིན་པ་སོགས་གསུངས་སོང་།